རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཕྱི་ཟླ་5་པའི་ཚེས་25་ནས་ཕྱི་ཟླ་6་པའི་ཚེས་9་ཉིན་བར་འཇར་མན་གྱི་ནང་དུ་གསུང་ཆོས་དང་བཀའ་སློབ་སྩལ་བ་སོགས་ཀྱི་མཛད་འཕྲིན་མང་དུ་བསྐྱངས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་ཐོག་ནས་བགྲོ་གླེང་ཞུ་བར་ད་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་གི་འཇར་མན་གྱི་ནང་གི་ཆིབས་བསྒྱུར་གྱི་སྐབས་སུ་ཆིབས་ཞབས་སུ་ཡོད་པ་དང་ནིའུ་ཡོར་ཁ་ན་ཡོད་པའི་ཟླ་སྣང་ཐེབས་རྩ་ཚོགས་པ་ནས་བླ་མ་ཚེ་དབང་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། བླ་མ་ཚེ་དབང་བཀྲ་ཤིས་ལགས་དེ་རིང་ང་ཚོ་ཀུན་གླེང་འདི་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་ལགས་སོ། ད་ཐེངས་དེའི་རྒྱལ་བ་ཀརྨ་པ་གི་འཇར་མན་གྱི་ནང་གི་ཆིབས་བསྒྱུར་དེ་བདུན་ཕྲག་གཉིས་ཀྱི་རིང་གི་ཆིབས་བསྒྱུར་སྐབས་སུ་མཛད་འཕྲིན་གཙོ་བོ་གཙོ་བོ་དེ་ག་རེ་ག་རེ་ཞིག་ཡིན་ན། ལགས་སོ་ལགས། དེ་ནས་ཐོག་མ་ད་ཏ་རིག་ཚེས་25་ལ་ཡ་ཨ་ནི་འཇར་མན་གྱི་ས་གནས་ཕ་རན་ཕོར་ཊི་ཟེར་དེ་ལ་ཡ་ཕེབས་ནས་དེ་ལ་ཡ་ཉིན་གསུམ་རིང་ལ་ཡ་ཨ་ནི་མཛད་རིམ་གང་ཡང་མེད་པ་ལ་སྐུ་ངལ་གསོས་ནས་བཞུགས་པ་རེད། དེ་ནས་ཚེས་28་ཉིན་གང་རྒྱལ་དབང་ཀརྨ་པ་སྐུ་གོང་མའི་གི་ཆོས་ཚོགས་ཨ་ནི་ཀ་མ་ལ་ཤཱི་ལ་ཞུ་ཡ་དེ་ལ་ཡ་ཕེབས་པ་རེད། ད་དེ་ནས་ཚེས་29་ནས་བྱས་ནས་ཨ་ནི་ཚེས་31་བར་དུ་ད་ཉི་མ་གསུམ་རིང་གང་ཨ་ནི་དེ་འདྲ་བྱས་ནས་ཆོས་ཕྱོགས་ཀྱི་མཛད་རིམ་བསྐྱངས་པ་རེད། ད་མཛད་རིམ་དེ་ཨ་ནི་གཙོ་བོ་སྔོན་འགྲོའི་བཀའ་ཁྲིད་དང་། ཨ་ནི་བླ་མའི་རྣལ་འབྱོར་གྱི་བཀའ་ཁྲིད། ཕྱག་ཆེན་བརྒྱུད་པའི་གསོལ་འདེབས་ཀྱི་བཀའ་ཁྲིད། ཨ་ནི་དེ་བཞིན་དུ་གྲུབ་ཐོབ་84་བཀའ་དབང་། རྡོ་རྗེ་སེམས་དཔའ་དང་སྨན་བླའི་བཀའ་དབང་བྱས་ནས་དེ་འདྲ་བྱས་ནས་གནང་བ་རེད། ད་དེའི་དུས་ལ་ཡ་དེ་ནི་ཆོས་ཞུ་བ་དེ་ཨ་ནི་སྐུ་གོང་མའི་གི་ཞལ་སློབ་ཨ་ནི་མང་པོ་ཞེ་ཅིག་ཡོད་པ་དང་། ཕྱོགས་མཚུངས་ཨ་ནི་ཡོ་རོབ་ཀྱི་རྒྱལ་ཁབ་མ་འདྲ་བ་མང་པོ་ནས་ཨ་ནི་པའི་ཆོས་ཞུ་བ་མང་ཐག་ཆོད་དེ་འདྲས་ཕེབས་འདུག་ཨ་ནི་ཆོས་མཚམས་ལ་ཡ་ཨ་ནི་ཆོས་ཚོགས་སོ་སོ་གིས་ཨ་ནི་གུ་རུབ་བྱས་ནས་དེ་འདྲ་བྱས་ནས་ཨ་ནི་མཇལ་ཁ་བཏང་གནང་རེད། ཨ་ནི་དེ་བཞིན་དུ་ཨ་ནི་བོད་པ་ཨ་ནི་བོད་རིགས་མི་300་ཡས་མས་སྐོར་ལ་ཡ་ཨ་ནི་དེ་འདྲ་བྱས་ནས་མཇལ་འཕྲད་གནང་སོང་། ཨ་ནི་དེའི་དུས་ལ་ཡ་ད་བོད་རིགས་དེ་ཚོ་ལ་ཡ་ཨ་ནི་བཀའ་སློབ་གཙོ་བོ་གནང་ཡ་དེ་བོད་པའི་ཆོས་དང་རིག་གཞུང་དེ་བདག་པོ་ཡག་པོ་སྐྱོན་དགོས་ཡ་དང་། ཨ་ནི་ཕན་ཚུན་འཆམ་མཐུན་བྱེད་ཡ་ལ་སོགས་པ་ད་དེ་འདྲ་བྱས་ནས་གནང་བ་རེད། རེད། བླ་མ་ཚེ་དབང་བཀྲ་ཤིས་ལགས། ད་ད་ཐེངས་འདི་རྒྱལ་བ་ཀརྨ་པ་གི་གསུང་ཆོས་གནང་བའི་སྐབས་སུ་ཁྱེད་གོང་དུ་ངོ་སྤྲོད་བྱས་པ་ལྟར་རྒྱལ་ཁབ་མང་པོ་ཞིག་ནས་ད་སློབ་ཕྲུག་མང་པོ་ཞིག་ཕེབས་འདུག་ད་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་ཡིན་ན་ད་ཡོ་རོབ་ཀྱི་ནང་གི་རྒྱལ་ཁབ་22་ཞིག་ལ་ཕེབས་ནས་ད་ལོ་མང་པོ་ཞིག་ལ་མཛད་འཕྲིན་བསྐྱངས་ཡོད་ཙང་། ད་ཐེངས་ད་ཅིག་གསུང་ཆོས་ཞུ་གི་ཡོང་མཁན་མི་མང་པོ་ཅིག་སྐུ་ཕྲེང་སྔོན་མ་གི་ད་སློབ་ཕྲུག་ཡིན་གི་རེད་པས། མི་ག་ཚོད་ཅིག་འཛོམས་ཡོད་ན། ད་དེ་སྤྱི་བཏང་གི་མི་མང་ཐག་ཆོད་སླེབས་འདུག་ཨ་ནི་གྲངས་ཀ་ཕྱེ་ནས་ད་ག་ཚོད་ཞུ་ཡག་མེད། ད་ཆོས་ཞུ་བ་ལ་ཆ་བཞག་ན་ད་ཀ་མ་ལ་ཤཱི་ལ་ལ་ཡ་ཨ་ནི་1500་ནས་2000་བར་ལ་ཨ་ནི་དེ་ཚོགས་ཁང་ནང་ལ་ཡ་དེ་འདྲ་ཕེབས་འདུག་ཡིན་ན་ཡང་མང་ཐག་ཆོད་ཅིག་ཚོགས་ཁང་ནང་མ་བཅུག་པ་བྱས་ནས་ཨ་ནི་ཅིག་ག་ཚོད་རེད། ཚོགས་ཁང་གི་དཀའ་ངལ་གྱིས་ཨ་ནི་དེ་འདྲའི་ག་ཚོད་རེད། མང་པོ་ཅིག་མཉམ་ཞུགས་བྱེད་མ་ཐུབ་པ་དེ་འདྲ་བྱུང་འདུག་གཙོ་བོ་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་དབང་སྐུ་གོང་མའི་གི་ཞལ་སློབ་ཨ་ནི་ད་མང་ཐག་ཆོད། ཨ་ནི་དེ་བཞིན་དུ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་རྒྱལ་དབང་17་པ་ལ་ཡ་ཨ་ནི་དད་པ་དང་འདུན་པ་ཡོད་མཁན་ཡང་ཨ་ནི་དེ་བཞིན་དུ་ད་མང་པོ་བྱས་ནས་དེ་འདྲ་འདུག་ཞུ་ཡ་ཡིན། ལགས་སོ། ད་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ད་ཐེངས་ཡོ་རོབ་ལ་ཕེབས་པ་འདི་ཐེངས་དང་པོ་ཅིག་ཆགས་ཀྱི་འདུག་ད་ཐེངས་གདན་འདྲེན་ཞུ་མཁན་དེ་ཚོགས་པ་གསུམ་ཡིན་ས་རེད་པ། ཚོགས་པ་ག་རེ་ག་རེ་ཞིག་ཡིན་ན། གདན་འདྲེན་ཞུ་མཁན་གྱི་ཚོགས་པ་དེ་དང་པོ་ཀ་མ་ལ་ཤཱི་ལའི་ཆོས་ཚོགས་རེད་འདུག་དེ་ནས་ཨ་ནི་ཡོ་རོབ་ཀྱི་ཀརྨ་པའི་ཕོན་ཌེ་ཤན། དེ་ནས་བོ་དྷི་ཙརྱ་ཆོས་ཚོགས་བྱས་ནས་ཆོས་ཚོགས་གསུམ། ད་ཆོས་ཚོགས་ཟེར་ནས་ཚོགས་པ་གསུམ་གྱིས་དེ་འདྲ་བྱས་ནས་གདན་འདྲེན་ཞུས་འདུག་རེད། ད་གསུང་ཆོས་དང་བཀའ་སློབ་སྩལ་ཡ་གཅིག་པོ་མ་རེད། ད་རུང་དཔེར་ན་ཅིག་ཡེ་ཤུའི་ལྷ་ཁང་གི་ད་ཆོས་དཔོན་དང་མཇལ་འཕྲད་གནང་ཡ་དང་། ཡང་དེ་བཞིན་དུ་ཡང་ཅིག་འཇིའུ་མི་རིགས་ཀྱི་ཆོས་དཔོན་དང་མཇལ་འཕྲད་གནང་ཡ་གི་གནས་ཚུལ་དེ་འདྲ་ར་བྱུང་འདུག་བ། དེ་གི་སྐོར་དུ་ངོ་སྤྲོད་ཅིག་གནང་ན། ཨོ། དེ་ད་དེའི་སྐོར་ལ་ཡ་ཕལ་ཆེར་ཀ་མ་ལ་ཤཱི་ལར་བཞུགས་པའི་སྐབས་ལ་ཡེ་ཤུ་གི་ཨ་ནི་དེ་འདྲའི་ཆོས་ཚོགས་དེ་འདྲའི་དགོན་པ་ཅིག་ལ་ཡ་ཨ་ནི་ཁོ་རང་ཚོ་གདན་འདྲེན་ཞུས་པ་ནང་བཞིན་གྱི་དེ་ལ་ཕེབས་ནས་ཨ་ནི་མཇལ་འཕྲད་དེ་འདྲ་བྱུང་འདུག་དེ་ནས་འཇར་མན་གྱི་རྒྱལ་ས་འབར་ལིན་ཟེར་ས་དེ་ལ་ཡ་ཡིན་ན་ཡང་དེ་ནས་ཡེ་ཤུ་གི་དགོན་པ་གཅིག་དང་འཇིའུ་གི་ཨ་ནི་དགོན་པ་དེ་འདྲས་ཀྱི་གཉིས། ཨ་ནི་དེ་ཚོ་བླ་མས་ཀྱི་ ཨ་ནི་གདན་འདྲེན་ཞུས་ནས་དེ་ལ་ཕེབས་ནས་ཕེབས་པ་རེད། ཨ་ནི་གཙོ་བོ་ད་ཅིག་ག་སོང་རེད། རྒྱལ་དབང་ཀརྨ་པ་ད་རེས་ཀྱི་ད་འཇར་མ་ནི་ནང་ལ་ཐེངས་དང་པོ་ཡིན་པའི་སྐོར་དང་། ཨ་ནི་ཁོ་རང་ཚོའི་ངོས་ནས་ཅིག་ཁོ་རང་ཚོ་གི་དགོན་པ་དང་ཆོས་བརྒྱུད་དང་དེ་འདྲའི་ངོ་སྤྲོད་བྱས་པ་དེ་འདྲ་རེད། ཨ་ནི་དེ་དང་འབྲེལ་ནས་ཨ་ནི་ཅིག་ག་སོང་རེད། འཛམ་བུ་གླིང་འདི་ཞི་བ་དང་བདེ་བའི་གནས་པའི་ཆེད་དུ་མི་དང་མིའི་བར་མཐུན་སྒྲིལ་དགོས་ཡ་དང་། ཨ་ནི་ཆོས་ལུགས་ཅིག་ག་སོང་རེད། འཆམ་མཐུན་དགོས་ཡ་ད་དེ་འདྲའི་སྐོར་ལ་ཡ་ཨ་ནི་བཀའ་མོལ་བྱུང་འདུག་ཞུ་ཡ་ཡིན། ལགས་སོ། བླ་མ་ཚེ་དབང་བཀྲ་ཤིས་ལགས། ད་ད་རུང་རྒྱལ་བ་ཀརྨ་པ་དེ་ཡོ་རོབ་ཀྱི་ནང་གི་ད་གཞོན་སྐྱེས་མང་པོ་ཞིག་ལ་མཇལ་འཕྲད་གནང་བའི་སྐབས་སུ་ཡང་ཅིག་དམིགས་བསལ་གྱི་བཀའ་སློབ་ག་རེ་སྩལ་ཡོད་ན། ལགས་ལ། གཞོན་སྐྱེས་མང་པོ་ཞིག་ལ་ད་ལོ་ཆུང་བུ་གུ་ལོ་ཆུང་མང་པོ་ཞིག་ལ་མཇལ་འཕྲད་དང་དེ་ནས་ཡང་གསུང་བཤད་གནང་འདུག་བ། འོ་རེད་ལ། ད་དེ་གསུང་བཤད་ཀྱི་བརྗོད་གཞི་གཙོ་བོ་ར་བ་དེ་ཨ་ནི་མ་འོངས་པ་དེ་ད་ལྟ་ནས་འགྱུར་ལྡོག་གཏོང་དགོས་ཟེར་ཡག་ད་བརྗོད་གཞི་དེ་རེད། བཀའ་སློབ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་སློབ་གསུངས་སོང་། ཨ་ནི་དྲི་བ་དྲིས་ལན་ཡང་ཨ་ནི་ལོ་གཞོན་དེ་ཚོ་གིས་ཨ་ནི་སོ་སོ་གི་ད་བློ་དང་འཚམ་པའི་སྒོ་ནས་དྲི་བ་དྲིས་ལན་དེ་འདྲའི་བྱས་ནས་བྱུང་སོང་། དེ་ཚོ་ལ་ཡང་བཀའ་ལན་ཨ་ནི་ཁོ་རང་ཚོ་གི་ད་འདོད་བློ་ཁེངས་པ་ནང་བཞིན་གྱི་ཨ་ནི་སྐྱོན་ཡང་དེ་འདྲ་བྱུང་སོང་། ལགས་སོ། ཡང་དེ་བཞིན་དུ་ཁོར་ཡུག་སྲུང་སྐྱོབ་བྱ་ཡ་དེ་གི་ཐད་ནས་ཡང་ད་ཐེངས་ད་གསུང་ཆོས་ཞུ་མཁན་དང་རྒྱལ་བ་ཀརྨ་པ་གི་བཀའ་སློབ་ལ་ཉན་མཁན་མང་པོ་ཅིག་གིས་དྲི་བ་དྲིས་ལན་གནང་ཡོད་ས་རེད། དེ་གི་ད་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ནས་རྒྱལ་བ་ཀརྨ་པ་གིས་ག་རེ་ག་རེ་སྐོར་ཅིག་གསུངས་ཡོད་ན། ད་དེ་ཨ་ནི་ཁོར་ཡུག་སྲུང་སྐྱོབ་སྐོར་ལ་ཡ་དེ་ནས་ཅིག་བཀའ་སློབ་བཀའ་ཆོས་སྐབས་ལ་དེ་འདྲ་བྱས་ནས་ཨ་ནི་ཁོར་ཡུག་སྲུང་སྐྱོབ་དེ་ཨ་ནི་གལ་ཆེན་པོ་ཨ་ནི་ཡིན་པའི་སྐོར་དང་། ཡང་དེ་འདྲའི་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་པ་རེད། དེ་འདྲའི་བཅར་སོང་། དེ་ཚོ་ལ་ཡང་ཨ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་ཨ་ནི་ཕན་ཡོན་དང་དགོས་པ་ཨ་ནི་དེ་ཚོ་དཔེ་དེ་ཟབ་ཞིང་རྒྱས་པ་གསུངས་སོང་། རེད། ད་བླ་མ་ཚེ་དབང་བཀྲ་ཤིས་ལགས། ད་ཐེངས་འདི་རྒྱལ་བ་ཀརྨ་པ་ད་ཡོ་རོབ་ཏུ་ཕེབས་པ་ཐེངས་དང་པོ་རེད་ནས་ཅིག་གོང་དུ་གསུངས་སོང་། ད་ཡང་བསྐྱར་ཕེབས་ཡ་གི་འཆར་གཞི་དང་དེ་གི་སྐོར་ནས་ག་རེ་གསུངས་ཡོད་ན། ད་དེ་ནས་དེའི་སྐོར་ལ་ཡ་ཨ་ནི་རྒྱལ་དབང་ཀརྨ་པ་ཨ་ནི་ཀརྨ་པ་ཁོ་རང་རང་གིས་ཨ་ནི་མང་ཚོགས་ཚང་མ་ལ་ཡ་ཨ་ནི་དེ་འདྲ་བྱས་ནས་ག་ཚོད་རེད། ད་ད་རེས་ཨ་ནི་ཡོ་རོབ་ལ་ཡ་ཕེབས་ཡ་དེ་ཨ་ནི་དུས་རྒྱུན་རིང་པོའི་ནང་ལ་ཡ་སྒུག་སྒུག་ནས་འབད་བརྩོན་བྱས་པའི་འབྲས་བུ་དེ་འདྲ་བྱས་ནས་ད་རེས་ཕེབས་ཐུབ་པ་རེད། མ་འོངས་པ་ལ་ཡ་ཡིན་ན་ཡང་ཨ་ནི་ཡང་ཡང་ནས་ཡང་དུ་ཕེབས་ནས་ཨ་ནི་ཅིག་ག་ཚོད་རེད། གཙོ་བོ་སྐུ་གོང་མའི་གི་ཞལ་སློབ་དེ་ཚོ་ག་ཚོད་རེད། མཇལ་འཕྲད་དང་ཁོང་ཚོའི་འདོད་བློ་བཞིན་དུ་ཨ་ནི་མུ་མཐུད་ཅིག་ཆོས་ཀྱི་ཐོག་ནས་འབྲེལ་བ་ཡོང་ཡ། ཨ་ནི་ཅིག་དེ་བཞིན་དུ་ཨ་ནི་ག་ཚོད་རེད། ནང་ཆོས་དང་འབྲེལ་བའི་ཁོ་རང་གི་དད་སློབ་རེད། ཨ་ནི་ད་ཅིག་དེ་ཚོ་ཚང་མ་ལ་ཡ་ཨ་ནི་ཅིག་མ་འོངས་པ་མཇལ་འཕྲད་བྱེད་ཡ་དང་ཨ་ནི་ཅིག་དེ་འདྲའི་གི་ཅིག་འབྲེལ་བ་རྒྱུན་སྲིང་ཡག་གི་ཐོག་ལ་ཡ་ཨ་ནི་མུ་མཐུད་ནས་ཕེབས་ཡག་གི་འབད་བརྩོན་བྱེད་ཀྱི་ཡིན་བྱས་ནས་དེ་འདྲ་གསུངས་སོང་། ཨ་ནི་མ་འོངས་པ་ལ་ཡ་ཕེབས་ཡག་གི་ཨ་ནི་དེ་འདྲའི་འབད་བརྩོན་གནང་ཡག་དང་ཐུགས་རེ་ཆེན་པོ་འདུག། ལགས་སོ། བླ་མ་ཚེ་དབང་བཀྲ་ཤིས་ལགས། ད་དྲི་བ་ཐ་མ་དེ་ཡིན། ད་ཉེ་ཆར་འདི་ད་རྗེ་ཞྭ་དམར་པ་དགོངས་པ་རྫོགས་པ་རེད། དེ་གི་རྗེས་སུ་ད་རྒྱལ་བ་ཀརྨ་པ་གི་ད་དེ་གི་སྐོར་ནས་ཅིག་གསུང་འཕྲིན་ད་གཙོ་བོ་དེ་ག་རེ་ཅིག་གནང་ཡོད་ན། ཨོ་ད་དེ་ཐོག་མར་དེ་ནས་ཞྭ་དམར་རིན་པོ་ཆེ་དགོངས་པ་རྫོགས་པའི་རྗེས་ལ་ཡ་ཨ་ནི་ག་ཚོད་རེད། རྒྱལ་དབང་ཀརྨ་པས་ཨ་ནི་གསན་པ་རེད། གསན་མ་ཐག་ཏུ་དེ་ནས་ཐུགས་ཞེ་པོ་ཅིག་ཕངས། ཐུགས་ཕམ་བྱུང་། དེ་འདྲ་བྱས་ནས་ཨ་ནི་ཐུགས་ཕམ་བྱུང་བའི་རྗེས་ལ་ཡ་དེ་ནས་གདན་ས་རུམ་བཏེག་དང་ཨ་ནི་མཚུར་ཕུ་གཉིས་ལ་ཡ་མཚུར་ཕུ་དགོན་པ་གཉིས་ལ་བཀའ་གནང་ནས་ཨ་ནི་བདུན་ཕྲག་49་བར་དུ་ཨ་ནི་ཅིག་ཆོས་ཕྱོགས་ཀྱི་བྱ་བ་འདས་མཆོད་དེ་ཚོ་ཨ་ནི་རྒྱ་གང་ཆེ་བྱེད་ཡ་དང་ཨ་ནི་བདུན་ཕྲག་སོ་སོ་ལ་ཡ་ཨ་ནི་ཆོ་ག་ག་རེ་འདོན་དགོས་མིན་དེ་ཚོ་ཀྱང་ཨ་ནི་བཀའ་སློབ་གནང་ནས་བཀའ་བཀོད་དེ་འདྲ་གནང་འདུག། དེ་ཙམ་མ་ཟད་པའི་ཨ་ནི་རྒྱལ་དབང་ཀརྨ་པས་ཨ་ནི་ཅིག་མངའ་ཁོངས་ཀྱི་ད་ཆོས་བརྒྱུད་ཀྱི་དགོན་སྡེ་དང་ཆོས་ཚོགས་ཨ་ནི་མང་པོ་ཅིག་ནས་ཨ་ནི་རྒྱལ་བ་ཀརྨ་པའི་བཀའ་དགོངས་བཞིན་དུ་འདས་མཆོད་དེ་འདྲ་བྱས་ནས་ཨ་ནི་ག་ཚོད་རེད། ད་འདས་མཆོད་རྒྱ་ཆེན་པོ་ཞུ་གི་འདུག། དཔེར་ན་ང་རང་ཚོའི་ཆོས་ཚོགས་ལ་ཆ་བཞག་པ་ཡིན་ན་ཨ་ནི་མདང་དགོང་དགོང་དག་ཨ་ནི་རྒྱལ་བ་ཀརྨ་པའི་བཀའ་དགོངས་བཞིན་དུ་སློབ་མ་དང་མཉམ་དུ་དེ་ནས་བཟང་སྤྱོད་འདོན་ཡག་དང་མཆོད་འབུལ་བྱེད་ཡག་ལ་སོགས་པ་དེ་འདྲ་བྱས་པ་ཡིན། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་གྲོང་ཁྱེར་ནིའུ་ཡོར་ནང་དུ་རྟེན་གཞི་བྱས་ཡོད་པའི་ཟླ་སྣང་ཐེབས་རྩ་ཚོགས་པ་གི་ཚོགས་གཙོ་བླ་མ་ཚེ་དབང་བཀྲ་ཤིས་ལགས་ཡིན། བླ་མ་ཚེ་དབང་བཀྲ་ཤིས་ལགས་ཀྱིས་དེ་རིང་གི་ལས་རིམ་ནང་དུ་ད་སྒེར་གྱི་བསམ་ཚུལ་ལྷུག་པོར་བརྗོད་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་ལགས་སོ།